རྣམ་པ་གཉིས་ཀ་ངེས་པའི་དབང་དུ་བྱས་ནས་དམན་པ་རྣམས་ལ་བྱ་བའི་རྒྱུ་བྱར་མེད་རྣལ་འབྱོར་དེ་དག་ལ། སེམས་ཅན་མཆོག་ལ་རྣལ་འབྱོར་མཆོག་རྣལ་འབྱོར་བླ་མེད་དེ་དག་ལ་ཞེས་བྱ་བ་གསུངས་པར་ལྟ། རྒྱུ་དེ་བཞི་ཡོད་པ་ལས། ད་དེའི་ནང་ནས་འདི་དངོས་ད་རྒྱུ་དེ་སྲིད་ཀྱི། དེ་ནས་ཤར་ཐད་ཀ་ཅི་བཤད་ཀྱི་མིང་གི་དེ་གང་ལྟར་འདི་རྣལ་འབྱོར་རྒྱུད་ཀྱི་ཕྱོགས་གཏོགས། དེ་ནས་དེ་ཁོངས་སུ་འདུས་ཟེར་ན་དེ་ལས་འཕྲོས་ནས་སྤྱིར་བཏང་གི་ད་དེ་རིགས་ཀྱིས་བཤད་ན། འདི་བར་དུ་ངོ་སྤྲོད་ཀྱི་འདོན་རུང་འདྲ་ཟེར་ཡོང་དུས་ད་དེ་ཀྱི་དེ་རིགས་ཀྱིས་འདོན་ན། ད་འདི་ལ་དེ་ནས་སྤྱིར་བཏང་གི་ས་བཤད་ཕྱོགས་ནས་བར་དོ་གི་སྐོར་དེ་ཐུན་མོང་མ་ཡིན་པའི་གསང་སྔགས་ལམ་འབྲས་སོགས་ཀྱི་གནས་སྐབས་སུ་ཐུན་མོང་མ་ཡིན་པའི་མན་ངག་སྒོ་ནས་བཀྲལ་ཡོང་དུས། འདའ་ཀ་མའི་སྐོར་བར་དོ་སྐོར་མང་པོ་ཡོད་རེད་དེ་དེ་རིང་འདི་དེ་བཤད་རྒྱུ་མེད། ཐུན་མོང་མ་ཡིན་པ་ཡིན་དུས། ད་འདི་ང་རང་ཚོ་ཀུན་རིག་ཆོ་ག་དང་འབྲེལ་བའི་ཐོག་ནས་འདི་བར་དོ་ངོ་སྤྲོད། དེ་ནས་འདིའི་ཐོག་ནས་ཅིག་ཞུས་ན། འདི། དེ་ནི་རྣལ་འབྱོར་རྒྱུད་ཀྱི་ད་གོང་དུ་ཡོན་ཏན་སྤྱིར་བཏང་རྣལ་འབྱོར་རྒྱུད་ད་འབྲས་བུ་སྔགས་ཀྱི་ཐེག་པ་ལྟ་བུ་དེ་ལ་རྒྱུད་སྡེ་བཞིའི་ནང་ནས། དེ་ནི་རྣལ་འབྱོར་རྒྱུད་སྤྱིར་བཏང་གི་རང་ཉིད་ལྷར་བསྐྱེད་པ་དང་། དེ་ལ་ཡེ་ཤེས་ཀྱི་དེ་ནི་དཀྱིལ་འཁོར་སྤྱན་དྲངས་དགོས་ཡོད་བྱ་བ། ཇི་སྲིད་ཕྱག་རྒྱ་མ་སྤྲོས་ཀྱི་བར་དུ་ཡེ་ཤེས་སེམས་དཔའ་དགོས་ཡོད། ཕྱག་རྒྱ་སྤྲོས་ནས་ཡེ་ཤེས་པ་བསྐྱེད་འགྲོ་རྒྱུ། དེ་ནི་རང་ཉིད་དམ་ཚིག་སེམས་དཔའ་རྐྱང་པ་གནས་དགོས་པ། དེ་ནི་ལྷ་རྗེ་དཔོན་ལྟ་བུའི་ལུས་དངོས་གྲུབ་ལེན་པ། དེ་འདྲ་ཡིན་ས་རེད། འོ་རྣལ་འབྱོར་རྒྱུད་དུ་ཕྱི་རོལ་ལ་དམིགས་པའི་རྐྱེན་ཙམ་བྱས་ནས་ནི་རང་ཉིད་དམ་ཚིག་སེམས་དཔའ་ཡི། ཡེ་ཤེས་འཁོར་ལོ་སྤྱན་དྲངས་ཏེ་ཇི་སྲིད་ཕྱག་རྒྱ་མ་སྤྲོས་པ་དེ་ཡི་བར་དུ་སངས་རྒྱས་ཡོད། ཕྱག་རྒྱ་སྤྲོས་ནས་སངས་རྒྱས་ཞེས་དེ་ནི་རང་ཉིད་ཐ་མལ་གྱི་ཟེར་ད་དེའི་བསྟན་འགྲོ་ཟེར་ར་ཡི་ནང་དུ། སྤྱིར་བཏང་ད་དེ་ལ་རྩ་རྒྱུད་དེ་ཉིད་འདུས་པ་ཟེར་མི་འདྲ་དང་། བཤད་རྒྱུད་ལ་ཐུན་མོང་མ་ཡིན་པ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་གཙོ་བོ་སྟོན་པའི་ཐམས་ཅད་གསང་བའི་རྒྱུད་ཟེར་མི་འདྲ། དེ་ནས་ཐུན་མོང་གི་བཤད་རྒྱུད་དེ་རྡོ་རྗེ་རྩེ་མོ་ཡིན་ས་རེད། ད་ཆ་མཐུན་གྱི་རྒྱུད། དེ་ནས་དཔལ་མཆོག་དང་པོ། གཞན་ཡང་ངན་སོང་སྦྱོང་རྒྱུད་སོགས་རྒྱུད་ཆེན་བདུན་ཡོད་ཟེར་ནས་བཤད་སྲོལ་ཡོད་རེད། དེའི་ནང་ནས་སྐབས་སུ་བབ་པ། ད་འདི་ཆ་མཐུན་གྱི་རྒྱུད་ངན་སོང་སྦྱོང་རྒྱུད་ས་ནས་མར་འཕྲོས་ནས་བཤད་པ་རེད། ད་ཡིན་རྒྱུ་འདིའི་ཁོ་རང་རྒྱུད་ཕྱོགས་གཏོགས་རྒྱུད་ཁོ་རང་དབང་དུ་བྱས་ན་མཉམ་བཞག་གི་དུས་སུ་བདག་མདུན་དབྱེ་བ་མེད་པ། རྗེས་ཐོབ་ཀྱི་དུས་སུ་དག་བྱེད་ཀྱི་ཡེ་ཤེས་སེམས་དཔའ་དེ་གཤེགས་སུ་དགོས་ན་ཡང་། དག་བྱེད་དུ་གྱུར་པའི་དམ་ཚིག་སེམས་དཔའ་དེ་གཤེགས་སུ་གཏན་ནས་མེད་པའི་ཉམས་ལེན་ཁྱད་པར་བ་ཞིག་ཡིན་ས་རེད། ད་ལྟའི་ཡེ་ཤེས་སེམས་དཔའ་ལས་དངོས་གྲུབ་ལེན་པ་ལྷ་རྗེ་དཔོན་ལྟ་བུའི་ཞེས་བྱ་བ་སོགས་ཀྱི་སྒོ་ནས། དེ་འདྲའི་འདྲ་གཅིག་དབང་དུ་བྱས་ནས་རྒྱུད་ལྟ་བུ་དེ་ཉིད་ཁོ་རང་རེད་དུ་ཡོད་རེད། ད་དེ་ཐབས་ཤེས་འདྲ་དེ་ཚོ་ད་འདི་ལ་ནི་བཤད་མི་དགོས་པ་ཞིག་དེ་ལྟ་བུའི་གི་དེ་ནི་རྣལ་འབྱོར་རྒྱུད་འདི་ཐོག་ནས་འཆད་པ་བྱེད་པ་ལ། དེ་ནས་འདི་ངོ་སྤྲོད་ཀྱི་སྐོར་ད་འདི་ཚོ། དེ་ནས་སྤྱིར་བཏང་གི་འདི་ངན་སོང་སྦྱོང་རྒྱུད་ཀྱི་ནང་དོན་ལ་སྡིག་པ་སྦྱོང་བའི་སྒོ་དགུ་དང་སྒོ་བདུན་འདྲ་ཟེར་ནས་བཤད་སྲོལ་ཡོད་རེད། ད་དེ་ཚོ་གི་ནང་དོན་ལ་གནོད་པ་ཕྱིར་ཟློག་སྒོ་ནས་ཚེ་འདས་ཀྱི་ད་སྡིག་སྦྱོང་སྐོར་གྱི་བཤད་སྲོལ་རེད། དེའི་ནང་དོན་ལས་འདིའི་ངོ་སྤྲོད་འདི་བྱུང་སྲོལ་ཡོད་རེད། དེ་འདྲ་ཡིན་དུས་དབང་བསྐུར་ཏེ་སྡིག་སྦྱོང་སྐབས་སུ་བར་དོ་ཆོས་བཤད་བྱེད་པའི་ཡུལ་སྲོལ་ཡོད་པ་ཟེར་ནས། དེ་ལ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་འདི་གཞན་ཕན་མཐའ་ཡས་ལས་དེ་ནས་གསུངས་པ་ལྟར་དུ། ད་གང་སོ་གང་ཚད་མེད་བཀྲ་ཤིས་གྲུབ་རྗེས་སུ་འདི་འདོན་དགོས་ཞེས་བྱ་བ་སོགས་ཀྱི་སྒོ་ནས་བཤད་ཡོད། འོ་དེ་བཞིན། དེ་འདྲ་ཡིན་དུས་འདི། མདོ་སྔགས་གཉིས་ཀྱི་ནང་ནས་ད་མདོ་ཚུལ་བསྡུས་ན་སྔགས་དེ་ལ་ཡང་རྒྱུད་སྡེ་བཞི་ཡི་ནང་ནས་རྣལ་འབྱོར་རྒྱུད། དེ་ཡང་གཙོ་བོ། ལྷ་བུའི་བུ་ནོར་བུ་དྲི་མ་མེད་པ་ཟེར་འདུག་ཅི་སྟེ། ཤི་འཕོས་ནས་ངན་སོང་ལ་སྐྱེ་བ་ལེན། དེ་ལ་སྟོན་པ་བཀའ་དྲིན་ཅན་དེ་ཉིད་ཀྱིས། ཆེད་དུ་གཉེར་ནས་དེ་ངན་སོང་ལས་གྲོལ་བར་བྱ་བའི་ཕྱིར་དུ་ངན་སོང་སྦྱོང་རྒྱུད་ལྟ་བུ་འདི་ཉིད་གསུངས་པ་ཡིན་དུས། དེའི་ཁོངས་གཏོགས་ཕྱོགས་གཏོགས་ཟེར་གི་ཟེར་ན་དེ་ལས་འདི་འཕྲོས་སོང་བ་རེད་ཟེར་གི་རེད། ཕུགས་འདྲ་བོ་དེ། དེ་ནས་ཕྱི་ནང་བདག་ཉིད་ཆེན་མོ་འཇམ་མགོན་བླ་མ་ས་པཎ་ཚང་གིས་སངས་རྒྱས་ཀྱིས་གསུངས། བསྡུ་བ་པོས་བསྡུས། གྲུབ་ཐོབ་རྣམས་ཀྱིས་དགོངས། པཎྜི་ཏ་རྣམས་ཀྱིས་བཤད། ལོ་ཙཱ་བ་རྣམས་ཀྱིས་བསྒྱུར། མཁས་པ་རྣམས་ལ་ཚད་མར་གྲགས་པའི་མདོ་སྔགས་ཀྱི་གཞུང་། ད་དེ་ཚོ་ལ་དབང་དང་ལུང་མན་ངག་ཕུགས་གཏུགས་ས་འདྲ་བོ་དེ། དེ་ནས་ཡིན་གཅིག་མིན་གཅིག་གཏུགས་དགོས་ཞེས་བྱ་བ་སོགས་ཀྱི་སྒོ་ནས་དེ་འདྲའི་བཤད་འགྲོ་སྲོལ་ཡོད་རེད། ད་འདི་ཚོ་གི་ཡང་ཕུགས་གཏུགས་ས་འདྲ་བོ་དེ། མ་གཏོགས་འདི་འདྲའི་སྐོར་ལྟ་བུ་དེ་ལ་ཡང་ཅིག་ང་ཚོའི་བོད་ལ་ རྣ་གཤོག་རིན་ཆེན་ཕྲེང་བ་ཟེར་མི་འདྲ། སྡིག་གཤོག་གསེར་གྱི་སྤུ་གྲི་ཟེར་མི་འདྲ། འགའ་ཤས་ཀྱིས་ཁྱི་མདོ་དང་ལི་མདོ་སྦྲུལ་མདོ་ཟེར་མི་འདྲ་དང་། དེ་ཚོ་ཕལ་ཆེར་ཆོས་ལུགས་ར་ཛི་བཀའ་རྒྱ། དེ་ཚོ་བྱས་ཡོང་བ། མདོ་རྫུན་མ་རྒྱུད་རྫུན་པའི་གོང་དུ་བྱས་ནས་བཤད་དགོས་ས་འདྲ་དང་། དེ་བཞིན་དུ་ད་འདི་འདྲའི་སྐོར་ལྟ་བུ་དེ་ལ་མ་རྐང་ལྷ་བླ་མ་ཡེ་ཤེས་འོད། དེ་ནས་སློབ་དཔོན་དཔལ་འཛིན་ཟེར་མི་འདྲ། འགོས་གུས་པ་ལེགས་བཙན། ད་དེ་ཚོ་གི་མདོ་དང་རྒྱུད་རྫུན་པ་བོད་ཀྱི་བཞག་པ་དེ་ཚོ་གི། དེ་ནས་ནོར་འཁྲུལ་ཅན་མང་པོ་རྫུན་པ་གི་དེ་འདྲའི་ཡོད་པ་སོ་སོའི་མཚན་གཞི་དུ་བགྱིས་པ་ད་ར་ཡི་དེ་གི་འགྲེལ་བ་དེ་ཚོ་ནང་དོན་ལ་ལོ་སྤྱིར་བཏང་ཁོང་མང་པོ་བྱུང་བ་ཡོད་རེད་དེ། ད་འདི་ཚོ་དེ་འདྲ་མ་ཡིན་པ་རྩོད་མེད་ཡོངས་སུ་གྲགས་པའི་གི་དེ་ནི་རྒྱུད་ཆེན་པོ་དེ་གི་ཁོངས་གཏོགས་ཟེར་མི་འདྲ། ད་དེ་འདྲའི་དབང་དུ་བྱས་ནས་བཤད་པ་ཡིན། དེ་འདྲ་ཡིན་དུས་ད་སྐབས་སུ་བབ་པ་འདི། དེ་ནི་བར་དོའི་སྐོར་ལྟ་བུའི་དེ་ནི་བཤད་འོང་དུས། འདི་སྤྱིར་བཏང་གི་བླ་མ་འགའ་རེ་གིས་གསུངས་འོང་དུས་བར་དོའི་ཆོས་བཤད་འདི། ད་མི་ཡི་ཚེ་ལས་འདས་པ་འདས་མ་ག་རེ་ཡིན་ཟེར་ན་དེ་ཉིད། ལུས་དང་རྣམ་ཤེས་རྣམ་པ་གཉིས་པོ་དེ་ཁ་བྲལ་ནས་ཞག་49་གི་བར་ལ་ད་ནི་བྱ་དགོས་གསུངས་འདུག་དེ་ནི་དེ་ཉིད་སྔ་སོང་ན། འོད་གསལ་དུ་ཞུགས་འོང་དུས་ཀྱི་ངོ་འཕྲོད་ཀྱི་མེ་ཆེན་པོ་ཞེས་གོ་ས་འདྲ། ཕྱི་སོང་ན་ཞེ་དགུ། དེ་ནས་ལམ་བསྟན་ཟིན་པའི་འོག་ཏུ་སི་ད་ཞག་མ་49་ལས་བརྒལ་ཚར་ཡོད་དུས། སྐྱེ་སྲིད་གཞན་བླངས་ཕལ་ཆེར་ཟིན་པ་ཡིན་དུས། དེ་ནས་བར་དོ་ངོ་སྤྲོད་ཀྱི་ཐབས་འདི་གི། ཚེ་འདི་ལྟ་བུ་དེ་ལ། ཀྱིས་ཕན་ཆེན་པོ་མི་ཐོབ་སོ་ད་བཟོ་ནས་དེ་འདྲའི་བཤད་པ་ས་ཡང་། དེ་ནས་ད་ལྟ་འདི་ཁ་བཤད་འདུག་དེ་ཚོ་སྤྱིར་བཏང་གི་དབང་དུ་བྱས་ནས་བཤད་པ་ཡིན་ས་རེད། མཐའ་གཅིག་ཏུ་ཆ་མཐའ་བཅད་ནས་དེ་འདྲའི་རྩ་བ་ཉིད་ནས་ཡིན་ས་མ་རེད། གང་ལྟར། དེ་ནས། ད་འོག་ནས་རིམ་པ་བཞིན་དུ་ཁོ་རང་ནང་དུ་བྱུང་བ་ཡིན་དུས་དེ་ལ་ལོ། དེ་ནས་བར་དོའི་གཏན་ཟེར་འདི་མི་དེ་ཉི་མ་49་རེད་ཚ་ཙམ་མི་ནས་ཟེར་མི་འདྲ་དེ་འདྲ། དེ་ནས་མ་ཡིན་དུས། གང་ལྟར་ད་འདི་འདོན་འདོད་མི་དེ། སེང་ལྡེང་རྡོ་རྗེ་འཛིན་པ། དེ་ནས་ད་ལྟ་འདི་གི་གདམས་པ་སེང་ལྡེང་གི་གང་ཟག་དེ་ནས་ད་ལྟ། འདི་རྣལ་འབྱོར་རྒྱུད་ཀྱི་དབང་ཐོབ་དམ་ཚིག་ལྡན་གསུངས། དེ་ཙམ་གྱིས་མ་ཡིན་པ་ཆོ་ག་ལ་མཁས་པ། དེ་ནས་དེ་ཙམ་གྱིས་མ་ཡིན་པ། འདི་ཀུན་རིག་གི་བསྙེན་པ་སྔོན་དུ་སོང་བ་མཚམས་བསྡད་དེ་ཟེར་བ། ད་དེ་ལྟ་བུའི་གི་དེ་ནས་གང་ཟག་ཞིག་གི་བླ་མ་དཀོན་མཆོག་ལ་གསོལ་འདེབས། དེ་ནས་ཁམས་གསུམ་འཁོར་བ་ལ་ངེས་འབྱུང་གི་རྩིས་ཟིན་པ་བྱས་ནས། དེ་ནས་སེམས་ཅན་སྤྱི་དང་བྱེ་བྲག་སྐབས་སུ་བབ་པ་ཁོ་རང་གི་འདོན་ས་དམིགས་ཡུལ་དང་ད་འདས་པ་དང་འདས་མ་ག་རེ་ཡིན་ན་དེ་ཉིད་གཙོ་བྱས་པའི་གི་དེ་ནས་ངན་སོང་དེ་ནས་གཙོ་བོ་བར་སྲིད་ན་གནས་པའི་སེམས་ཅན་དེ་སྡུག་བསྔལ་དེ་ལས་བྲལ་འདོད་ཀྱི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བསམ་པ་བཟང་པོ་ཅིག་གི་ཀུན་ནས་བསླངས། དེ་ནས་མདོར་ན་ད་ཐབས་མཛེས་པའི་སྙིང་རྗེ་དང་ཤེས་རབ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྣམ་པ་གཉིས་པོ་དེ་ཟུང་འཇུག་གི་ཉམས་ལེན་ལས་ད་ར་ན་མ་གཡོས་བཞིན་དུ་དེ་ནས་འདི་སོ་འདོན་གྱི་ན་བེད་ཆེན་པོ་ཆོས་འགྲོ་རྒྱུ་དེ་ཁོ་སངས་རྒྱས་ཀྱི་གསུང་ཡིན་དུས་སྨོས་མ་དགོས་པ་རེད། ཆོ་ག་རྣམ་པར་དག་པ་ཅིག་ཏུ་འདྲེས་འོང་དུས། ད་འདི་འདྲའི་སྐོར་བར་སྲིད་ཀྱི་སྐོར་ལྟ་བུའི་དེ་ཉིད་བཤད་པ་འོང་དུས། སྤྱིར་བཏང་གི་ཁོ་འཆི་བ་ལ་ལྡོག་ཚུལ་ཡོད་མེད་ཅེས་བཤད་དགོས་པ་འདྲ་ཅིག་ཆགས་བསྡད་འདུག་ཟེར་མི་འདྲ་ཞིག་རེད། དེ་འདྲ་བཤད་འོང་དུས་ད་འདི་ཁོ་རང་རྩ་བ་ནང་དོན་ལ་ལོ། འོ་ཚེ་ལས་འདས་པ་མིང་འདི་ཞེས་བྱ་བ། ཁྱོད་ཉོན་གྱིས་ད། དེ་ནས་རྩ་བ་དེ་རེད། དེ་ཅི་འོ་ཟེར་འདུག་མིན་ཏེ། ད་འདི་སྤྱིར་བཏང་གོང་དུ་བྱས་ནས་ངས་ཀུ་རེ་འདྲ་ཁ་ཤས་ཁ་ཤས་འདྲ་ཅིག་དེ་ནས་ཀ་རེ་ཚ་རྫིས་ས་རྒྱ་ཤས་རྒྱས་སྤྲོས་འདྲ་བོ་ཆེ་ཀ་རེ་ཚ་འཕྲིན་ལས་སོ་ལྟ་འདྲ་འདྲ་མི་འདྲ་འདྲ་ཚ་ཁ་ཤས་འདྲ་རེད། དེ་ད་ཅིག་གོ། དེ་ནས་ང་འདི་འདྲའི་རྒྱབ་འདི་འདྲའི་བཤད་པའི་གོ་སྐབས་ཟེར་མི་འདྲ་ཅི་ཡོད་ལེ་མེད་དེ་ད་ཅིག་ཁོ་རང་། དེ་ནས་ཅིག་སོ་ཟེར་སྐད་དུས་ཆེན་པོ། ཅིག་ཁོ་རང་ད་ལས་ཀྱི་དབང་གིས་ཅི་འདྲའི་འདྲ་བསགས་ཡོད་ཟེར་ན་ཅིག་གོ་སྐབས་འདྲ་བོ་དེ་འདོན་དགོས་མི་འདྲ་ཅིག་རེད་ཚ་ཡོད་དུས། དེ་ཀུ་རེ་དེ་ཚོ་ལ་འབྲེལ་བ་ཧ་ཅང་ཡག་པོ་ཡོད་རེད། ཨ་མེས་རིན་པོ་ཆེ་བཀའ་མི་ནང་ཁེ་རི་མ་ལ་ཕལ་ཆེར་འབྲེལ་བ་བདུན་བརྒྱད་ཅིག་ཡོད་རེད། དེ་ནས་གོ་ལ་ནམ་མཁའ་རྒྱལ་མཚན་ཟེར་མི་འདྲ། ཤར་བླ་མ་ཀུན་དགའ་དཔལ་ལྡན་ཟེར་མི་འདྲ། སྡེ་གཞུང་མཁན་པོ་ཁང་བཞེས་བཟུང་མཁན་རབས་ལྔ་པ་ཟེར་མི་འདྲ་འདུག་ད་དེ་ཚོ་སྐོར་ལྟ་བུ་དེ་ལ་ཧ་ཅང་ཡག་པོ་ཡོད་རེད། དེ་འདི་ངན་སོང་ད་བར་དོ་ངོ་སྤྲོད་ཀྱི་འདི་ཐད་ཀར་འབྲེལ་བ་རྒྱག་བ་ས་འདྲ་སྤྱིར་བཏང་ཉུང་ཉུང་འདྲ་རེད། ཨ་མེས་ལ་ཅིག་གི་དེ་གོ་རུ་འདྲ་དཀྲུག་བ་ཟིག་སོ་ལྟ་འདྲ་ཅིག་འདུག་དེ་ནས་མངོན་པ་གོང་དུ་སོགས་ནང་དོན་ལ་ལོ། སྤྱིར་བཏང་ད་མང་པོ་ཡོད་རེད་ལས། དེ་ཚོས་འདི་ལ་ལམ་འབྲས་དུ་ཚོས་བསྡུ་དགོས་ན་ཡང་ཅིག་དེ་ནི་ཐད་ཀར་བསྡུ་མ་ཐུབ་ཐུབ་འདྲ་ཅིག་ཡོད་དུས། ད་འདི་ངས་མཆན་གི་བཟོ་ལྟ་འདྲ་ཅིག་ཟིན་བྲིས་འདྲ་བོ་བཏགས་བ་བཟོ་གི་ཡོད་དེ། ད་ངས་ག་ཟན་གོང་ཟན་བཟོ་ནས་འདི་ལ་མི་སྤྱིར་བཏང་གོང་དུ་བྱས་ནས་ཅིག་བཤད་འགྲོ་ལེ་ཡིན། ཆ་ཤས་ཆུང་ཤས་ག་ཟན་གོང་ཟན་བཟོ་ནས་ཤ་ཟན་སྤུ་ཟན་བཟོ་ནས་མདོར་ན། འདི་འཆི་བ་ལས་ལྡོག་ཚུལ་ཡོད་མེད་ཀྱི་སྐོར་དེ་ནི་འདི་ཅིག་བཤད་དགོས་ས་རེད་ཟེར་མི་འདྲ་རེད། དེ་འདྲ་ཡིན་དུས་འོ་ཞེས་པ་དེ་སྤྱིར་བཏང་གི་འབོད་ཚིག་ཅིག་ཡིན་ས་རེད། ཕར་བོས་ནས། དེ་ནི་སྐད་དུ་བཀའ་ཡི་འབོད་སྒྲ་ཆེན་པོ་བཟོ་ལྟ་བཟོ་ནས་ཁོ་རང་མི་ཡི་ཚེ་ལས་འདས་པ་འདས་མ་ག་རེ་ཡིན་ན་དེ་བོས་ནས། དེ་ནས་འཇིག་རྟེན་འདི་ནས་འཇིག་རྟེན་ཕ་རོལ་ཏུ་ཆོས་འགྲོ་ཚར་ལེ་རེད་ཟེར་མི་འདྲ་ཡིན་ས་རེད། ཚེ་ལས་འདས་པ་མིང་འདི་ཞེས་བྱ་བ་ཁོ་རང་མིང་དངོས་སུ་བརྗོད་ན་ད་དམིགས་པ་གཏད་ནས། སོ་སོའི་མིང་བརྗོད་ནས། དེ་ནས་ཁྱེད་རང་ཤི་བ་ཡིན་པས། ད་འདི་གཞུང་རྙིང་མ་ལ་སོགས་པའི་གཞུང་འགའ་རེ་ནང་དུ་ལན་གསུམ་རེ་བོས་འདྲ་ཟེར་མི་དགོས། ཡོད་མི་འདྲ་རེད་དེ། ད་འདི་ཚོ་ནང་ལ་དེ་འདྲ་མེད་དུས་ཁྱོད་རང་ཤི་བ་ཡིན་པས། ད་དཀོན་མཆོག་ལ་དད་པ་དང་། དེ་ནས་ཚེ་འདས་དེ་ལ་ཕར་དད་པ་དང་། ད་དེ་འདྲའི་བསམ་པ་བཟང་པོ་སྒོ་ནས་བསམ་བློ་གཏོང་དུས། དེ་ནས་ང་ཡིས་བཤད་པའི་གི་ཚིག་འདི་རྣམས་ལ། ཁྱོད་རང་སྒོ་གསུམ་གུས་པའི་སྒོ་ནས་སེམས་མ་ཡེངས་པར་ཉོན་ཅིག་ཞེས་བྱ་བ་སོགས་ཀྱི་སྒོ་ནས་རེད། དེ་ནས་དེ་རེད། ད་ཁྱོད་རང་ཡག་པོ་ཞིག་ཉོན་ཟེར་མི་འདྲ་རེད། དེ་ཡང་ཕྱིར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པར་གསུངས་ཤིང་། བྱེ་བྲག་ཏུ་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་དང་། ཁྱད་པར་དུ་ཁྱེད་རང་གི་ཚེ་འདི་ལ་དུ་བསོད་ནམས་ཀྱི་འཕེན་པ་བསམ་དཀའ་ཟད་པའི་སྟོབས་ཀྱིས་ཚེ་ཡི་དུས་བྱས་པ་ཞེས་བྱ་བ་སོགས་ཀྱི་སྒོ་ནས། དེ་ནི་ད་ལྟ་དེ་འདྲ་ཡིན་ས་རེད། ད་དེ་འདྲ་ཡིན་དུས། ད་འདི་སོགས་ཀྱི་སྐོར་ཟེར་དགོས་སུ་ཡོད་ན། དེ་ནི་ད་ལྟ་མདོར་ན། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་ན་ད་མི་རྟག་པའི་སྐོར་འདྲ་དེ་སྤྱིར་བཏང་གི་འདི་བཤད་པ་ལ་ཡིན་ས་རེད་ལས། དེ་འདྲ་ཡིན་དུས། ད་དཔེར་ན། དེ་ནས་ང་ཚོས་ཆོས་པ་ཞིག་ཟེར་མི་འདྲ། ད་བསམ་བློ་འདི་ཤི་བོ་ཡིན་ན་འདྲ་གསོན་པོ་ཡིན་ན་འདྲ་འདི་ངེས་པར་དུ་བསམ་བློ་གཏོང་དགོས་ཀྱི་ཅིག་ལ། མེད་དུ་མི་རུང་བའི་ཉམས་ལེན་འཆི་བ་མི་རྟག་པ་ནི་ཡིན་དུས་འདི་ལ་ང་ཚོས་ཤི་གསོན་ཟེར་མི་འདྲ་ད་སུ་ཡིན་ན་བསམ་བློ་ཞིག་མ་གཏོང་ན། ཡང་ང་ཚོས་འཇིག་རྟེན་གྱི་བྱ་བ་ལ་མགོ་འཁོར་ནས་ཆོས་སྒྲུབ་པ་མ་སོང་བ། འཇིག་རྟེན་སྒྲུབ་པ་འབའ་ཞིག་འགྲོ་བའི་ཉེན་ཁ་ཚབས་ཆེ་དུས། དེ་ཡང་ད་འདི་ཕྱི་སྣོད་ཀྱི་འཇིག་རྟེན་ཟེར་མི་འདྲ་དང་། ནང་བཅུད་ཀྱི་སེམས་ཅན་གྱི་སེམས་ཅན། དེ་མ་ཡིན་པའི་སྐུ་མཚན་དཔེས་སྤྲས་པའི་རིགས་ཅན་གསུམ་གྱི་འཕགས་པ། དེ་ནི་འཇིག་རྟེན་ན་ཆེས་གྲགས་པར་ཆེ་བའི་རྒྱལ་པོ། ད་ལྟ་འཛམ་བུ་གླིང་གི་དེ་ནི་ཨ་རི་གི་སྲིད་འཛིན་ཟེར་མི་འདྲ། ཨོ་ཨ་ཨོ། བེ་བཟང་གི་ར་བེ་མ་སི་རེ།